དོན་གལ་ཆེ་ཟིག་གི་ནང་ནས། གཅིག་གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཨ་ནི་ག་རེ་ཟེར་དགོས་རེད་ད། གཅིག་གནས་ཚུལ་འདྲ་མིན་ཞུ་ཡ་ལ་སོགས་པ་དེ་འདྲའི་གི་ཐབས་ཤེས་བཏང་པ་རེད་བ། ཨ་ནི་གཞུང་གི་ད་དེ་འདྲའི་ཞུས་ཡོང་དུས་ད། ད་ང་ཚོ་ཚང་མས་གནས་ཚུལ་ཨ་ནི་མཁྱེན་བསྡད་ཡོད་རེད། ད་སྔོན་མ་ཨ་ནི་གནས་ཆུང་གྲྭ་ཚང་རང་ལ་ཨ་ནི་ད་ལོ་གི་སྤྲེལ་ལོ་གི་སྤྲེལ་ཟླ་གི་ད་ལོ་ཨ་ནི་མཚོ་པདྨ་ནས་མཛད་སྒོ་ཕྱིན་ཚར་ནོ་ཚོགས་ཚར་བའི་རྗེས་ལ་གནས་ཆུང་གྲྭ་ཚང་རང་ལ་ཡང་ད་ལོ་ད་དམིགས་བསལ་གི་ད་གུ་རུ་རིན་པོ་ཆེ་གི་དམིགས་བསལ་གྱི་ལོ་གཅིག་ཡིན་པ་སོང་ཙང་ནི་རྒྱལ་བ་ཀརྨ་པ་གདན་འདྲེན་ཞུས་ནས་གནས་ཆུང་གྲྭ་ཚང་ལ་གནས་ཆུང་ཆོས་རྒྱལ་ཆེན་པོ་སྤྱན་འདྲེན་ཞུས་པའི་ཉིན་མོ་དེ་ལ་ཨ་ནི་དོ་བདག་སྤྱི་འཐུས་དེ་ད་ག་རང་ལ་ཨ་ནི་རྒྱལ་བ་ཀརྨ་པ་གི་སྤྱན་གྱི་མདུན་ལ་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོས་རྦད་དེ་ཨ་ནི་ད་ཁྱོད་རང་གི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དང་རྒྱབ་འགལ་མ་བྱས་པ་བྱས་ནས་ཨ་ནི་མུ་མཐུད་ནས་ལས་ཀ་བྱས་ན་ཡག་གི་རེད། དེ་མ་གཏོགས་ཨ་ནི་མ་འོངས་པ་དངོས་གནས་དྲང་ནས་ཨ་ནི་མིག་གིས་མཐོང་བ་ཡོད་པའི་རྟགས་དང་མཚན་མ་དེ་འདྲ་སྟོན་གི་རེད་ད་ཟེར། དེ་འདྲའི་གི་བཀའ་ཅིག་གནང་འདུག་བ། དེ་འདྲའི་གི་བཀའ་ཅིག་གནང་བྱ་རྒྱུ་དེ་ཨ་ནི་མིན། ཨ་ནི་གནས་ཆུང་གི་ཆོས་རྒྱལ་ཆེན་པོ་གི་དེ་འདྲའི་གི་བཀའ་ཅིག་གནང་ཡོད་པ་དེ་རྒྱལ་བ་ཀརྨ་པ་གི་སྤྱན་གྱི་མདུན་ལ་གནང་ཡོད་པ་རེད། དེ་འདྲ་ཡིན་དུས་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་དངོས་གནས་དྲང་ནས།